ཀྱི་དེ་ནི། དེ་ནས་ད་དམྱལ་བ་ནང་ལ་སྐྱེ་དུས། ཆུ་རུད་འདྲ་རེ་ཟེར་ནས་སྐྱེས་ནི་རེད་ཟེར་བ། ད་ལྟ་ང་རང་ཚོ་གི་ད་དམྱལ་བ་སྐྱེ་ཟེར་གི་ལས་ངན་གྱི་བསགས་ཡོད་ན། དེ་དམྱལ་བ་སྐྱེ་ལས་ངན་བསགས་འོང་དུས་ད་པཎ་ཆེན་ཤཱཀྱ་མཆོག་གིས་གསུངས་རེད། འདོད་རིགས་སྐྱེ་ལུས་ལེན་གསུངས་ལ། མ་གཞི་སྐྱེ་ལུས་ལེན་ཟེར་འོང་གི་དེ་ང་རང་དམྱལ་བ་ནང་ལ་འགྲོ་འདོད་མེད་ན་སྐྱེ་མ། འགྲོ་འདོད་ཡོད་ན་སྐྱེ་འོང་། དེ་འགྲོ་འདོད་འདི་སྐྱེ་འགྲོ་རེ་རེ་ཡོང་རེད་ཟེར་འོང་ན། དང་པོ་ཚེ་འདི་ལ་བསགས་བཞག་ལུགས་ཀྱི་ལས་དེ་གཙོ་ཆེ་རེད། སྐྱེ་བ་ཐོག་མེད་ནས་ད་ལྟ་གི་བར་དུ་ལ་ལས་མང་པོ་ཞིག་བསགས་ཡོད་རེད་དེ། དེའི་ནང་ནས་གཙོ་བོ་ཆེ་ཡ་དེ་ད་ལྟ་སྐྱེ་བ་ད་རེས་ཀྱི་ལུས་ལ་བསགས་བཞག་ལུགས་ཀྱི་དེ་ནི་ལས་འདི་སྨིན་ཆེ་ལེ་རེད། དེ་ཟེར་འོང་དུས་ས་ལ་ད་དམྱལ་བ་འགྲོ་ཟེར་གྱི་ལས་ཅིག་བསགས་ཚར་ཡོད་ན། དེ་ནི་མྱི་ཅིག་ཤི་འོང་དགོས་རེད་ལས་གསུངས་རེད། ཤི་དུས་ཆུ་རུད་རེ་ཡོང་རེད་ཟེར་འོང་ན། ཁ་རོག་ན་ཤི་ནས་ཕོ། དེ་ནས་དབུགས་ཐ་མ་དེ་ཆད་ཡོང་ཆེས་བཟོ་འོང་དུས་ས་ལ། རྒྱུ་མེད་རྐྱེན་མེད་དཔེར་ན་དམྱལ་བ་ནང་ལ་སྐྱེ་དགོས་ན་ཞེ་སྡང་དྲག་པོ་ཞིག་ཁ་རོག་ལངས་བར་སོང་ལ། དེ་ཚེ་དེ་ན། ཁ་རོག་ཞེ་སྡང་ཅིག་ལངས། དེའི་ཞེ་སྡང་དེ་གི་མཚམས་སྦྱར་ནས་དེའི་བར་སྲིད་ཀྱི་སེམས་ཅན་དེ་དམྱལ་བ་ནང་ལ་འགྲོ་རེད་སོང་ལ། བར་སྲིད་ཀྱི་སེམས་ཅན་དེ་དམྱལ་བ་ནང་ལ་འགྲོ་འོང་དུས་ཆུ་རུད་ཟེར་འགྲོ་རེད་ཟེར་འོང་ན། དཔེར་ན་གྲང་དམྱལ་ནང་ལ་སྐྱེ་འགྲོ་དགོས་མེད། དེ་ནས་སེམས་ཅན་ཅིག་ཡིན་ཤེས་ཡོད་ན་གྲོག་མགོའི་སྣང་བ་དེ་ཤར་འོང་རྒྱུ། སེམས་ཅན་ལོག་སྣང་བ་ཤར་འོང་ནི་རེད། གྲོག་པོ་མ་འདི་ཅི་རེད་འགོས་སང་གྲོག་འདུག་དེ་བར་སྲིད་ཀྱི་སེམས་ཅན་དེ་རེད། བར་དོའི་སེམས་ཅན་དེ་གྲོག་མགོའི་སྣང་བ་འདྲ་ཤར། གྲོག་མགོའི་སྣང་བ་ཤར་འོང་དུས་ཕར་ལྟ་ཚུར་ལྟ་བཟོ། ཕར་ལྟ་ཚུར་ལྟ་བཟོ་འོང་དུས་ཕུ་ན་ལ་འདི་ཚེ། དེ་ནས་རླུང་ཡོད་ས། དེ་ནས་བསིལ་ས་འདྲ་ཅིག་ཡོད་ས་འདུག་དེ་ནས་དེ་ན་འགྲོ་སང་། དེ་ན་འགྲོ་སང་ཕར་འགྲོ་རྒྱུ་ན་དེ་ནས་གྲང་དམྱལ་ནང་སྐྱེ་བསྡད་དེ་ཡོད་རེད་གསུངས་ལ། ད་དེ་གྲང་དམྱལ་ནང་འགྲོ་དྲན་མ་དེ་བསིལ་ས་འགྲོ་དྲན་རེད། བསིལ་ས་འགྲོ་དྲན་འོང་དུས་ནས་དེ་གྲང་དམྱལ་ནང་སྐྱེ་བསྡད་ཡོད་རེད་གསུངས་ལ་རེད། དེ་དེ་ན་སྐྱེ་ཚར་དུས་སྐྱེ་འགྲོ་ཡོད་རེད་ཟེར་འོང་ན། འདི་ལ་ཆུ་བོ་ཅན་ཟེར་འོང་གི་ཉི་མ་དང་འཇོ་བྱེད་ལ་སོགས་པ་མེད་པ། ཉི་མ་ཤར་འོང་རྒྱུ་ཡོད་མ་སོང་ཁོ། དེ་དྲོད་དང་གནས་ཚད་ཡོད་མ་སོང་ན། དེ་མིན་ན་འཇོ་བྱེད་ཟེར་ན། དེ་ནས་ད་ཁང་པ་འདྲ་འཛུལ་འགྲོ་ས་གནས་ཚད་ཡོད་མ་སོང་། དེ་ནས་བྲག་གི་ཞབས་འདྲ་བྲག་ཁུང་འཛུལ་འགྲོ་ས་སུ་ཡོད་མ་སོང་ནི་རེད། དེ་ནས་ཁ་རོག་ཕར་བལྟས་ན་ཆང་རང་གངས་རི་གི་བར། གངས་རི་གི་བར། ཆང་རང་ལ་སོགས་པའི་ནང་དུ་སྐྱེ། ཆང་རང་རྐྱང་པ་རེད་དེ་ཟེར་དེ་འདྲ་ནང་ལ་སྐྱེ་འདྲ་སོང་ལ། དེ་ནས་ཤིན་ཏུ་གྲང་བས་ལུས་ལ་བཏབ་པས་ཟེར། དེ་ནི་ཤིན་ཏུ་གྲང་རླུང་གྲང་བ་ལུས་ལ་བཏབ་པས། གྲང་བའི་རྐྱེན་གྱིས་ལུས་ཐམས་ཅད་ཆུ་བོ། ལུས་ཐམས་ཅད་ཆུ་བོ་གང་། དུད་འགྲོ་ཟེར་འདུག་རེད། ཆུ་བོ་ཅན། དེ་ནས་ལུས་ཐམས་ཅད་ཆུ་བོའི་རང་བཞིན་དུ་སོང་། འཁྱག་འཁྱག་བསྡད་ན་ཡང་འབུད་འགྲོ་ས་ཡོད་མ། འཁྱག་བསྡད་ན་ཡང་རྒྱུག་འགྲོ་ས་ཡོད་མ། འཁྱག་བསྡད་ན་ཡང་གོན་འོང་རྒྱུ་ཡོད་མ། འཁྱག་བསྡད་ན་ཡང་སྨད་དུ་འབུད་འོང་རྒྱུ་སོགས་ཡོད་མ། ཉི་མ་སོགས་ཤར་འོང་རྒྱུ་ཡོད་མ། དེ་ནི་ལུས་ཆུ་བོ་རྐྱང་རྐྱང་གང་། ཤི་དགོས་ན་ཤི་རོགས་བཟོ་ལེ་མ། ཁོ། དེ་ནས་ག་ཤེད་གཞན་ལ་འགྲོ་དྲན་ན་འགྲོ་འོང་ས་གནས་ཚད་ཡོད་མ། ས་ག་ན་སོང་ན་དེ་འདྲ་འདྲ་རེད། དེ་ནས་དེ་བཟོ་ཚར་དུས། དེ་ནས་ལུས་ཐམས་ཅད་ཆུ་བོར་སོང་། ཏག་ཏག་རེ་རེ་བའི་ཁ་ལ་དེ་ནས་ལུས་ཆུ་བོར་སོང་ཁེངས་འགྲོ་ལེ་རེད། ཁེངས་སོང་ན་ལས་ཡོང་གི་གནས་ཅི་ཡོད་མ། ང་རང་ཚོ་གི་ད་ལྟ་ཕར་ལྟ་རྒྱུ་ཡིན་ན། དེ་ནས་ཧ་མི་གོ་འདུག་ས་ཤ་རེ་ཅི་ཡོད་མ། སྐྱེ་འགྲོ་རེད་དེ་ཡོད་ཟེར་ན་ང་རང་ཚོ་གི་དཔེར་ན། དེ་ནས་གནམ་འདྲ་ར་བབས་འོང་དུས། དགུང་སྔོན་ལས་ཁྱེད་སོགས་ལྟ་རྒྱུ་ཡིན་ན་འདི་ན་བསྡད་ཡོད་རེད། གནམ་བབས་བསྡད་ན་དེ་ན་བསྡད་ཡོད་རེད། ལྷ་ཁ་རྒྱབ་བསྡད་ན་དེ་ན་བསྡད་ཡོད་རེད། དེ་ནས་ལྟོགས་བསྡད་ན་དེ་ན་བསྡད་ཡོད་རེད། དེ་ནས་དེ་བཟོ་འོང་དུས་ས་ལ་རྒྱུག་འགྲོ་ས་ཅི་འོང་མ་ལས་རྒྱུག་འོང་གི་རེད་ཁོ་རང་། འཁྱག་ན་དེ་རེད། ལྟོགས་ན་དེ་རེད། སྐམ་ན་དེ་རེད། དེ་མི་ཐམས་ཅད་འདྲ་ནི་ཁྱེད་འཛུལ་འགྲོ་ས་རྒྱུག་འགྲོ་ས་རྫོགས་འགྲོ་ས་ཅི་ཡོད་ལེ་རེད་མ་གཏོགས་པ་གི་ཐ་ན་དུད་འགྲོ་འདི་ཚོ་ངན་སོང་གི་ནང་ན་ཡ་རྗེས་སུ་དྲག་ལེ་རེད། དེ་ག་ཁྱེད་མི་ཚོ་དུད་འགྲོ་དེ་ཟེར་འོང་དུས་ཡི་དྭགས་ཀྱི་གནས་སུ་སྐྱེ་ཚར་ལེ་བཟོས་དུས་དེ་ནི་ལུས་ལ་ཆུ་བོ་གང་ལེ་ལྟ་ནི་འདུག་ཡོད་ཀྱི་མ་གཏོགས་པ་གི་དེ་ནི་དེ་ལ་བློ་ཐབས་ཅི་ཡོད་མ་དེ་དུས། དེར། དེ་ནི་ལུས་ཐམས་ཅད་ཆུ་བོ་རང་བཞིན་དུ་སོང་། དེ་འདྲ་དེ་ནི་ཚེ་ཅི་ཟད་དགོས་ཟེར་ན། ད་མངོན་པ་མཛོད་ཀྱི་གནས་སྐབས་སུ་གཏེར་བྱུང་ནས་ནི་ལོ་བརྒྱ་ཞིག་གཏེར་ཆེན་སོང་བའི་ཟད་ཅེས་པ་ཆུ་བོ་ཅན་གྱི་ཚེ་ཡིན། ཚེ་ཡི་ཚེ། གཞན་གྱི་ཚེ་ནི་ཉིས་འགྱུར་ཡིན་གསུངས། ཞེས་སུ་གསུངས། དེ་ནི་ཚེ་གཏེར་གྱི་སྦྱངས་པ། གཏེར་ས་500་འདྲ་གསུངས་ཡོད་རེད། ད་མངོན་པ་མཛོད་དེ་མང་ཉུང་མང་ཉུང་ཅི་ཙམ་ཡིན་ཤོག་ན་ད་རྒྱ་མ་རབ་ཙམ་ཡིན་ས་རེད། དེ་ཟེར་འོང་དུས་དེའི་ནང་ནས་ལོ་100་རེ་གི་ནང་ནས་གཏེར་རེ་རེ་ཚུར་ལེན། དེ་ནས་གཏེར་གྱི་སྦྱངས་པ་དེ་ནང་ལ་ཡོད་ཚད་ཟད་ཚར་དུས་ཆུ་བོ་ཅན་གྱི་ཚེ་ཚད་དེ་ནི་ང་ལ་རྫོགས་ཡོད་རེད། དེ་མ་གཏོགས་པ་གི་དེ་ནང་འདུག་དགོས་གསུངས་ལ་དེ་ཟེར་རེད། དེ་གཞན་ཐམས་ཅད་ད་ཆུ་བོ་རྡོ་བ་ཅན་ཟེར་མི་ཡོད་རེད། དེ་ཉིས་འགྱུར། དེ་ནས་གཏེར་བྱུང་གཉིས། དེ་ནས་འོག་མ་དེ་དེ་ཉིས་འགྱུར་གཏེར་བྱུང་བཞི། དེ་ནས་དུད་འགྲོ་རེ་དེ་ཡོད་རེད་གསུངས་ལ་རེད། དེ་ནས་ད་དེ་སྐྱེ་རེད། དེ་ལས་ཀྱང་གྲང་བ་ཅན་གྱི་ཆུ་བོ་རྡོ་སྟེ། དེ་ནི་ཆུ་བོ་རྡོ་བ་ཅན་ཟེར་མི་སྐྱེ་ཡོད་རེད། ཆུ་བོ་རྡོ་སྟེ་ཆུ་སེར་དང་རྣག་ཁྲག་ལ་སོགས་པ་འཛག་པ། རྣག་ཁྲག་ལ་སོགས་པ་དེ་ཟག་པོ། དེ་ཡང་དུ་ཆུ་བོ་རྡོ་བ་ཅན་དང་། དེ་ནི་དེ་སྐྱེ་རེད། གྲང་དམྱལ་སྐྱེ། ཡང་དེ་ལས་ཀྱང་གྲང་བའི་རྐྱེན་གྱིས་ཤིན་ཏུ་སྡུག་བསྔལ་ཏེ། ཨ་ཆུ་ཟེར། དེ་ནི་སྐད་ངན་འདོན་དོན་ལ་མེད་ནི་རེད། ཨ་ཆུ་ཟེར་གཞན་དེ་ཁ་གྲག་ཅིག་ཅི་ཡོད་མ། ཨ་ཆུ་ཟེར། དེ་ནི་ངུ་མི་སྒྲ་ལྷང་ལྷང་འདོན་པ་ཨ་ཆུ་ཟེར་བ། དེ་ལས་ཀྱང་གྲང་བའི་རྐྱེན་གྱིས་སྡུག་བསྔལ་ཞིང་། སྐད་ཆེར་འདོན་པའི་ནུས་པ་མེད་པ། ལྐོག་མ་ནས་ཀྱེ་ཧུད་ཀྱེ་ཧུད་ཟེར། དེ་ནས་ཁ་ནས་ཚུར་ཚིག་རྫོགས་ཀྱི་མེད། ཁ་རོག་གདན་འདྲེན་ནས་ཀྱེ་ཧུད་དུ་རྫོགས་ནས་སྒྲ་ཤིག་ཤིག་ཏུ་འདོན་པ་ཀྱེ་ཧུད་ཟེར་བ། དེ་ལས་ཀྱང་ཆེས་གྲང་བའི་རྐྱེན་གྱིས་སྐད་ཆེ་ཆུང་གང་ཡང་འདོན་པའི་མཐུ་མེད་པ། ལུས་ཐམས་ཅད་ཤིན་ཏུ་འཁྱགས་ཏེ་ཐང་པའི་རྣམ་པ་ཅན། སོ་ཐང་ཐང་པ། སོ་ཀི་ཀི་འདར། ལུས་འདར་འདུག་ལས་མ་གཏོགས་གཞན་ཁ་ཆེ་དྲག་རྒྱུ་མེད། ད་དེ་འདྲ། དེ་ལས་ཀྱང་ཆེས་གྲང་ཞིང་སྟོབས་ཆེ་བའི་རླུང་གིས་བཏབ་པས་པགས་པའི་མདོག་སྔོན་པོ་གྱུར་ཅིང་དུམ་བུ་བརྒྱད་ལ་སོགས་པ་གས་པ་ཨུཏྤལ་ལྟར་གས་པ་ཟེར། དེ་ནས་འདི་པགས་པ་གས། དེ་ནས་ནི་དེ་ཨུཏྤལ་ལྟར་གས་པ། པགས་པའི་མདོག་སྔོན་པོ་གྱུར་པ་དེ་ཡང་རུལ་ཞིང་རླུང་གིས་བཏབ་པས་བཤུས་ཏེ་དེ་ནས་དམར་པོ་སོང་། པགས་པ་ཐམས་ཅད་དམར་པོ་སོང་། དུམ་བུ་མང་པོ་གས་པ་པདྨ་ལྟར་གས་པ་ཟེར། དུམ་བུ་མང་པོ་གས་འདྲ་དེ་ནི་པགས་པ་ཐམས་ཅད། ཡང་གྲང་བའི་རྐྱེན་གྱིས་ཤིན་ཏུ་འཁྱགས་ཏེ་ལུས་ཀྱི་ཕྱི་ནང་ཐམས་ཅད་རྡོ་ལྟ་བུའི་དངོས་པོ་གྱུར་ཅིང་དུམ་བུ་16ལ་སོགས་པ་གས་ཏེ་སའི་ལུས་གས་པའི་དབང་གིས་ནང་གི་རྒྱུ་མ་གཉེར་མ་ལོང་ཀ་ལ་སོགས་པའང་ཚལ་པ་ཚལ་པ་གས་པ་པདྨ་ལྟར་ཆེར་གས་པ་རྣམས། ད་དེ་སྡུག་བསྔལ་རེད། དེ་ནས་ད་ལྟ་འདི་གྲང་དམྱལ་གྱི་སྡུག་བསྔལ་རེད། དེ་ནས་སྡུག་བསྔལ་དྲན་པར་ཟད་ནས་ཡང་ཡང་བསམ་མོ་ཞེས། དམྱལ་བ་དེ་ལྟ་བུའི་གྲང་དམྱལ་གྱི་ནང་དུ་རང་ཉིད་སྐྱེས་སོང་ན་ད་སྐྱེ་ས་རེད། ང་རང་ལ་མི་སྐྱེ་བའི་གདེང་ཅིག་ཨེ་ཡོད། གལ་སྲིད་དེ་འདྲ་བའི་གི་སྡུག་བསྔལ་དེ་ཐོག་ཏུ་བབས་འོང་ན་བཟོད་དོ་ས་ཨེ་རེད། དེ་ཚོ་ལ་དེ་ནས་འདང་རྒྱག་དགོས་གསུངས་པ་རེད། དེ་འདྲ་ཟེར་འོང་དུས་ས་ལ་དེ་ནས་ད་དམྱལ་བ་དེ་འདྲ་ནང་ལ་སྐྱེས་ན་དེ་ནས་བཟོད་དོ་ས་མ་རེད་བསམ་བསམ་འདྲ་གི་བློ་ཅིག་སྐྱེ་འོང་ན། དེ་མི་སྐྱེ་ལས་བཟོ་དགོས་ན་དེ་ནས་ད་སྐྱེ་བཟོ་དགོས། དེ་ན་ལ་མི་སྐྱེ་ལས་བཟོ་དགོས་ན་དེ་ནས་ཆོས་སྒྲུབ། དེ་ཟེར་འོང་ས་ལ་འདི་གའི་སྡུག་བསྔལ་དེ་དྲན་པར་ཟད། དེ་ནས་དེ་གའི་ད་ལྟ་གྲང་དམྱལ་རེད། ད་ཚ་དམྱལ་ལ་ཡང་གཉིས་པ་ཚ་དམྱལ་ལ་ཡང་བརྒྱད་ཡོད་རེད། ཡང་སོས། དམྱལ་བ་ཡང་སོས་ཟེར། ཚ་དམྱལ་གའི་དེ་ནས་ཡང་སོས་འདྲ་དེ་ཡང་སོས་རེད། ཡང་སོས་ཞེས་བྱ་བ་ལས་ཀྱི་དབང་གིས་ལྕགས་སྲེག་གི་ས་གཞི་སྟེང་དུ་སྐྱེས་གསུངས། ས་གཞི་ཐམས་ཅད་ལྕགས་ས་གཞི་ལ་ལྕགས་སྲེག་མེ་འབར་བ་ཡོད་རེད། ཀྱིས་ལུས་ཤིན་ཏུ་གཞོན་ཤ་ཅན། བདག་ཏུ་འཛིན་པ་ཆེ་བ། བདག་འཛིན་ཆེ་བ་རེད། དེ་ནི་བདག་འཛིན་ཆེ་བ། ལག་ཏུ་གང་བླངས་པ་ཐམས་ཅད་མཚོན་ཆ་འགྲོ་གསུངས། ལག་ནང་ནས་ཅི་བཙལ་ཡོང་ན་ཐམས་ཅད་མཚོན་ཆ་འགྱུར་ལ། དེ་ནས་དེ་ཟེར་ཡོང་ས་ལ་སྐྱེ་བོ་ཕན་ཚུན་མཐོང་བ་ཐམས་ཅད་དགྲ་ཡིན་པ་ཞེས། སུ་རེ་ཡོང་ན་དགྲ་བོ་རེད། སུ་མཐོང་ཡོང་ན་དགྲ་རེད། དེ་ནས་ཚུར་ཕོག་ན་ཚུར་རྒྱལ་བ་རེད། ཕར་ཕོག་ན་ཕར་རྒྱལ་རེད། དེ་ནས་དེ་ཟེར་ཡོང་ས་ལ་ཚུར་མཐོང་བ་ཐམས་ཅད་ཕན་ཚུན་དུ་མཐོང་བ་ཐམས་ཅད་དགྲ་ཡིན་འདུ་ཤེས་ཀྱིས། དེས་ན་ཕན་ཚུན་གཅིག་གིས་གཅིག་ལ་མཚོན་གྱིས་བསྣུན་ཅིང་གཏུབས་པས་ལུས་དུམ་བུ་དུམ་བུར་གྱུར། ལུས་ཐམས་ཅད་ཤ་དུམ་བུ་ཁྲག་ཐིགས་པ་དེ་འདྲ་རེ་ཡོང་རེད་གསུངས་ནས། དེ་ནས་གྱུར་བ་དང་། དེ་ནས་ལུས་དུམ་བུ་དུམ་བུ་རེད་ཚར་ཤི་རོགས་བཟོ་རེད་ཟེར་ན་ཤི་རོགས་བཟོ་མ། དམྱལ་བའི་སེམས་ཅན་དེ་ཚེ་ཚད་ཡོད་རེད་ཁོ། དེ་ཚེ་ཚད་མ་ཚད་བར་དུ་ལ་དེ་མ་ཚད་ཤི་རྒྱུ་ཡོད་མ། ཨང་། ནམ་མཁའ་ནས་སྒྲ་ཅིག་གྲགས་འོང་རེད། ཡང་སོས་པར་གྱུར་ཅིག་སོས་ཤོག་ཏུ་ནི་སྒྲ་ཅིག་གྲགས་འོང་རེད། ཁ་རོག་སྒྲ་གྲགས་འོང་རེད། དེ་དུས་ནས་ཡར་སོས་འོང་རེད། དམྱལ་བའི་སེམས་ཅན་དེ་ཡར་སོས། སོས་དུས་ནས་དེ་ནས་ད་ལྟ་ལག་ནང་ལ་གང་བླངས་ཐམས་ཅད་མཚོན་ཆ་འོང་། དེ་ནས་སྐྱེ་བོ་ཕན་ཚུན་མཐོང་བ་ཐམས་ཅད་དགྲ་བོའི་འདུ་ཤེས་དེ་འདྲ་རེད་འོང་དུས་ས་ལ། དེ་ནས་སོས་པར་གྱུར་ཅིག་ཡང་ན་རླུང་གྲང་མོ་ཅིག་གཡུགས་ནས་དེ་ནས་ལུས་ལ་བཏབ་པས་ལུས་སྔ་མ་བཞིན་དུ་གཞོན་ཤ་ཅན་དུ་སོང་ཨང་འཛིན། དེ་ལ་ཡང་སོས་ཟེར། ཉི་མ་རེ་རེ་ལ་ལན་ཁྲི་འཆི་ལན་ཁྲི། དེ་ནས་སོས་འདུག་དགོས་མི་དེ་དེ་འདྲ་ཅིག་དེ་ནས་སྡུག་བསྔལ་མྱོང་ནས་ལོ་གྲངས་མང་པོ་ལ་རེད། དེ་ནས་དེ་མཚམས་ནས་ཐིག་ནག་ཟེར་ནས་ཅིག་ཡོད་ད་ཐིག་ནག་ཐིག་ནག་ཟེར་གྱི་དེ་ལུས་ལ་དམྱལ་སྲུང་རྣམས་ཀྱིས་ཐིག་བརྒྱད་དང་16ལ་སོགས་པ་བཏབ་ནས་སོག་ལེས་གཤགས། ལུས་ལ་དེ་ནས་ཐིག་བརྒྱད་16ལ་ཚུར་འདེད་དེ་སོག་ལེ་མེ་འབར་བ་གིས་གཤགས་ལུས། དེ་གཤགས་བཞག་ན་ཡང་ཤི་འགྲོ་ལེ་མ་རུང་། དེ་ནས་དེ་ཟེར་བ་ནི་སོག་ལེ་གིས་གཤགས་ཀྱི་ནི་སོག་ལེ་གིས་གཤགས་ལེ། སྟ་རེ་གིས་གཤགས་ཀྱི་ནི་སྟ་རེ་གིས་གཤགས་ལེ། ལ་སོགས་པས་གཞུ་ཅིང་། སྡུག་བསྔལ་དཔག་ཏུ་མེད་པ་མྱོང་གསུངས། དེ་ནས་ད་ལྟ་ཐིག་ནག་རེད། དེ་ནས་བདུན་འགྱང་ཟེར་ནས་ཅིག་ཡོད་རེད། ཞེས་བྱ་བ་ལུས་ཤིན་ཏུ་གཞོན་ཤ་ཅན། རི་རྐྱང་རྐྱང་པ་ལ་བརྩི་འདྲ་རེད་གསུངས་ནས་རེད། ད་བདུན་འགྱང་ཟེར་གྱི། རི་དེ་ནས་ར་གི་མགོ་འདྲ་འདྲ། ལུག་གི་མགོ་འདྲ་འདྲ། ཕར་བལྟས་ན་དེའི་བཟོ་ལྟ་འདྲ་སོ་སོ་ཡོད་ཤེས་ཡོད་རེད། དེ་འདྲ་དེ་ནས་རི་རྒྱོབ་རེད། རི་ཕར་ཚུར་ཟེར་ནས་རྒྱོབ་ནི་རེད། དེ་ཟེར་ཡང་ས་ལ་རི་འབྲོང་དུ་མི་སྐྱེ་འགྲོ་ཡོད་རེད། དེ་ནས་རྒྱ་ལས་དྲག་པོ་བཟོ་ལེ་རེད། རི་རྒྱོབ་ནི་ད་ལྟ་གྲོང་པ་མང་པོ་གནས་འདི་ཞིག་དར། དེ་ནས་དེ་ཟེར་ཡང་ས་ལ་དེ་ད་དེ་དེ་ནས་མགོ་བོ་ཅན་གྱི་ར་དང་ལུག་ལ་སོགས་པའི་མགོ་བོ་ཅན་གྱི་དེ་ནས་བར་དུ་བཙིར་ཏེ་དེ་ནས་ཤིན་ཏུ་སྡུག་བསྔལ། དེ་འདྲ་བཙིར་སོང་ན་ཤི་འགྲོ་ལེ་མ་རེད། ད་ལྟ་རི་ཞབས་ནས་འགྲོ་ཤི་འགྲོ་དེ་འདྲ། དེ་སྐད་དེ་ནས་བདུན་འགྱང་ཟེར། དེ་ནས་ངུ་འབོད། དམྱལ་བ་ངུ་འབོད་ཟེར་ནས་དེ་ནས་ཅིག་ཡོད། དེ་ནས་ཅེས་བྱ་བ་ལྕགས་སྲེག་གི་ས་གཞིར་དམྱལ་བའི་སྲུང་མ་དམྱལ་སྲུང་ཡོད་རེད་གོ། དམྱལ་སྲུང་རྣམས་ཀྱིས་དེད་ཡོང་དུས་བྲོས་དུས། དེ་ནས་ཁང་པ་འདྲ་དཀར་པོ་ཅིག་མཐོང་རེད་གསུངས་ནས། ཁང་པ་དཀར་པོ་ཅིག་ནང་ནས་ད་འདི་ན་བྲོས་ན་ཅིག་ཐར་ས་གདའ་བསམ་ཡར་བྲོས། ནང་འཛུལ་འགྲོ། ཁང་པ་ནང་འཛུལ། དེ་ནས་ནང་དུ་ཟིན་པ་ན་ཡང་ནང་ལ་འཛུལ་ཚར་དུས་ནི་ཁང་པ་སྒོ་རང་འདྲེད་རེད་རེད་གསུངས་ནི་རེད། དེ་ནས་སུ་འགྲོ་ས་ཡོད་མ། ཁང་པ་སྒོ་རང་འདྲེད་དུ་བསྐྱོད་ནས་ དེ་ནི་ལྕགས་སྲེག་གི་ཁང་པ་ཉིད་དུ་འགྱུར། དེ་མ་ཐག་ཏུ་འགྱུར་ཏེ། སྐུད་པས་མི་སྲེག་པས། དེ་ནི་བཀོ་དགོས་ནི་མི་ཐར། དགོས་ནི་མི་ཐར། དེ་ནི་ཐར་བའི་སྐབས་མེད་པ། མེ་རང་འབར་དུ་གྱུར་ཏེ་ཤིན་ཏུ་སྡུག་བསྔལ་ཞིང་ངུ་མི་སྒྲ་འབྱིན་ངུ། འདུག་ལས་མ་གཏོགས་དེ་ནི་གཞན་ལོག་ཐབས་ཅི་ཡོད་མ། དེ་དམྱལ་བ་ངུ་འབོད་ཆེན་པོ་ཟེར་མི་ཅིག་ཡོད་གསུངས་ལ། མཚན་ཉིད་སྔ་མ་བཞིན་ལ་ཁང་པ་གཉིས་རེ་རེ་བལྟས་ཏེ་ཡོད་ལ་རེ། ཁང་པ་ཕྱི་ནང་གཉིས། ཁང་པ་ཕྱི་ནང་གཉིས་རེ་ཚར་དུས་ས་ལ་ད་ཕྱི་ནང་སྡུག་བསྔལ་དྲག་མོ་ཡོད། ཕྱི་ནང་སྡུག་བསྔལ་དྲག་མོ་ཅི་ཡོད་ཟེར་ན། ང་ཁང་པ་ནང་མ་འདི་ནང་ནས་སུ་ཅིག་ཐར་ན་འོང་། ཁང་པ་ཕྱི་མ་དེ་ནང་ནས་ཐར་ས་ཡོད་མ་དེ། དེ་འདྲ་ལས་ངན་ཚབས་ཆེན་བསགས་དེ་སྡུག་ཏུ་དགོས་རེད། དེ་གས་དེ་ནི་སྡུག་བསྔལ་ཆེ་རེད། དེ་ནས་དམྱལ་བ་ཚ་བ་ཟེར་མི་ཅིག་ཡོད་རེད། དམྱལ་བ་ཚ་བ་ཟེར་མི་དེ་དམྱལ་སྲུང་རྣམས་ཀྱིས་ལྕགས་སྲེག་གི་མདུང་རྩེ་གཅིག་པས་བཤང་ལམ་ནས་སྤྱི་གཙུག་གི་བར་དུ་མཐའ་ཚང་དུ་ཕོག་སྟེ། དེ་ནས་སྡུག་བསྔལ། དམྱལ་བ་སྲུང་མ་རྣམས་ཀྱིས་དེ་ནས་ལུས་བྲེགས་ཏེ། དེ་ནས་མདུང་གིས་ཕོག་ནས། དེ་ནས་དེ་འདྲ་བཟོ། དེ་དམྱལ་བ་རབ་ཏུ་ཚ་བ་ནི་མདུང་རྩེ་གསུམ་པ་གིས་ཁམས་གསུམ། དེ་ནས་ཕོག་ནས་དེའི་མགོ་ལ་དེ་ནས་ཀྱི་དེ་ནས་བཟོ་ནས་བཤང་ལམ་ནས་སྤྱི་གཙུག་གི་བར། དེ་ནས་འཕོངས་ཚོས་གཡས་གཡོན་ནས་རྐང་པ་གཡས་གཡོན་གྱི་བར་དུ་མཐའ་ཚང་དུ་ཕོག་སྟེ་སྡུག་བསྔལ་བ་ཟེར་དེ་འདྲ་ཅིག་ཡོད། དེ་ནས་དམྱལ་བ་མནར་མེད། ད་དམྱལ་བ་18ཀྱི་དམྱལ་ཁམས་16གི་ནང་ནས། དེ་ནས་འདི། དེ་ནས་དམྱལ་ཁམས་ད་ལྟ་16གི་ཚ་དམྱལ་གྲང་དམྱལ་དེ་ཚོ་ཚང་མའི་ནང་ནས་འདི་ད་སྡུག་བསྔལ་ཆེ་ཤོས་མནར་མེད་ཟེར། མནར་མེད་ཟེར་ཡོང་གི་འདི་ལ་མནར་མེད་ཟེར། དེ་ནས་མནར་མེད་ཟེར་ཡོང་གི་དེ་ཅི་འདྲ་རེད་དེ་ཡོད་ཟེར་ཡོང་ན། འདི་ལྕགས་སྲེག་གི་ས་གཞི་མེ་གིས་བསྲེགས་ཤིང་། དེ་ནས་འདི་མི་འདི་ཡིན། ལུས་འདི་ཡིན་ཞེས་ཐ་དད་དུ་དབྱེ་བ་མེད་པ། དཔེར་ན་ད་ལྟ་དམྱལ་བ་ཚ་བ་རབ་ཚ་བ་དེ་ཚོ་འདྲ་ཡིན་ན། དེ་ནས་དྲོད་འདུག་ས་དྲོད་འདུག་ས། དེ་ནས་ཅི་ཡོད་འདུག་གི་འདུག་ལེ། དྲོད་འདུག་ས་དེ་འདི་འདྲ་ཡིན་ན་དྲོད་འདུག་ས་དྲོད་འདུག་ས་ཅི་ཡོད་ལ་མ། ཁོ་མེ་ཡི་རང་བཞིན་དུ་གྱུར་དུ་ཡོད་རེད། མེ་ཡི་རང་བཞིན་གྱུར་ཚར་དུས་ས་ལ་མེ་འདི་ཡིན་སེམས་ཅན་འདི་ཡིན་དུ་ཁ་ཁ་གསལ་ཡོད་ཡོད་མ་རེད་དུས། དེ་ནས་སྐད་ཅིག་ཀྱང་སྡུག་བསྔལ་མེད་ལེ། དེ་ནས་རེད་ཀྱི་སྡུག་བསྔལ་མེད་ལེ། དེ་ལ་དེ་སྡུག་བསྔལ་ཆེན་པོ་མ་དེ་ལ་ཇི་ཚ་ག་ཆུང་རྒྱུ་ཡོད་མ། དེ་ཡོད་མནར་མེད་ཟེར། དེའི་ཟེར་ན་མནར་མེད་ཟེར། དེ་ནས་དེ་ཟེར་དུས་ས་ལ། འདི་དབྱེར་མེད་པ་ཁྱོད་ཀྱིས་སྲེག་པས། དེ་ནས་ངུ་མི་སྒྲ། དེ་ནས་སྐད་ཅིག་འདོན་ཨ་ཚ་ཨ་ན་འབོད་འདུག་དུས་དེ་ཅི་དེ་བཏང་དུས་དེ་ན་མེ་ཅི་ལ་སེམས་ཅན་གྱི་ཡོད་ས་དེ་ཙང་ཙང་འདྲ་ཅིག་མ་གཏོགས་པ་གི། དེ་ནས་སེམས་ཅན་དམྱལ་བ་ཅིག་འགྲོ་དགོས་སྙམ་དུ། དེ་ནས་མཚོན་པ་ལྟ་བུ་མ་གཏོགས་པ་གི། དེ་ནས་སེམས་ཅན་ཟེར་བ་མི་ཤ་ཁྲག་ལས་གྲོལ་སོང་ནས་ལུས་སུ་ཡོད་མ་ཐལ། དེ་རྣམས་ཀྱི་ཚེ་ཡི་ཚད་ནི་མཛོད་ལས། མི་རྣམས་ལོ་ནི་50ལ་འདོད་ལྷ་དག་གི་ལྷ་རྣམས་ལས་འོག་མ་དག་གི་ཉིན་ཞག་གཅིག་དེས་ན་རང་རང་500འོ། གོང་མ་གཉིས་ཀ་གཉིས་འགྱུར་རོ། ཡང་སོས་ལ་སོགས་དྲུག་རིམ་བཞིན། འདོད་ལྷའི་ཚེ་དང་ཉིན་ཞག་མཉམ་ཞེས་གསུངས་ཏེ། མི་ལོ་50ཐམ་པ་ལ་རྒྱལ་ཆེན་རིགས་བཞི་པའི་གི་ད་འདི་འདོད་པའི་ཁམས་ཀྱི་ལྷ་རེད་གོ། དེ་ནས་རྒྱལ་ཆེན་རིགས་བཞི་པའི་ལྷ་གི་ཞག་གཅིག་མི་ལོ་50ཐམ་པ་ལ། དེ་ནས་ལྷ་རྒྱལ་ཆེན་རིགས་བཞི་ལྷ་འོག་མ་རེད། དེ་རྣམས་ཀྱི་དེ་ནས་ད་མི་གི་ལོ་50ལ་རྒྱལ་ཆེན་རིགས་བཞི་ཞག་གཅིག་འདུག་གི་ཞག་གཅིག་དེ་ནས་དེ་འདྲ་བའི་རྒྱལ་ཆེན་རིགས་བཞི་པའི་གི་ཞག་30ལ་ཟླ་བ། ཟླ་བ་12ལ་ལོ་ཟེར་བའི་རང་ལོ་500ཐམ་པ་དེ་རྒྱལ་ཆེན་རིགས་བཞི་པའི་གི་ལྷ་གི་དེ་ཐོབ་སོང་བ་རེད། དེ་ནས་ཚེ་ཚད་ཡིན་ཞིང་དེ་ཉིད་ཞག་གཅིག་ཏུ་རྒྱལ་ཆེན་རིགས་བཞི་པའི་གི་ལོ་500དེ་ལ་ཞག་མ་གཅིག་རྫོགས། དེ་ནས་ཞག་གཅིག་ཏུ་བརྩིས་པས་རང་ལོ་500ཡང་སོས་ཀྱི་ཚེ་ཚད། ད་ཡང་སོས་པ་གི་དེ་ནས་དེ་ཚེ་ཐོབ་རེ་སོང་བ་རེད། དེ་བཞིན་དུ་མི་ལོ་100ལ་ཞག་གཅིག་ཏུ་ཟད་པས་རང་ལོ་1300། དེ་ནས་1033། དེ་རང་ལོ་1000ཐམ་པ་དེ་33པ་ཚེ་ཚད་ད་གཉིས་རེ་གཉིས་རེ་ཡང་འཕར་བ་འདི་ཡིན་ཞིང་དེ་ཞག་ཏུ་ཟད་པས་རང་ལོ་1000་ཐིག་ནག་པའི་ཚེ་ཚད། དེ་ནས་མི་ལོ་200ལ་ཞག་གཅིག་ཏུ་ཟད་པས་རང་ལོ་2000མཐའ་བྲལ་བའི་ཚེ་ཚད། དེ་ཞག་ཏུ་ཟད་པས་རང་ལོ་2700པའི་ཚེ་ཚད། དེ་ནས་མི་ལོ་400ལ་ཞག་གཅིག་ཏུ་ཟད་པས་རང་ལོ་4000དགའ་ལྡན་པའི་ཚེ་ཚད། དེ་ཞག་ཏུ་ཟད་པའི་གི་རང་ལོ་4000ངུ་འབོད་པའི་ཚེ་ཚད། དོ་སོང་ལ་དེ་ནས་མི་ལོ་800ལ་ཞག་གཅིག་ཏུ་སོང་། མི་ལོ་800ལ་ཞག་གཅིག་ཏུ་སོང་། དེ་ནས་ཟད་པའི་གི་དེ་ནས་རང་ལོ་8000དེ། དེ་ནས་འཕྲུལ་དགའ་ཚེ་ཚད་ཡིན་ལ། ད་འཕྲུལ་དགའ་བའི་ཚེ་ཚད་དེ་ཞག་ཏུ་ཟད་པའི་རང་ལོ་8000དེ་ངུ་འབོད་ཆེན་པོ་བའི་ཚེ་ཚད་ཡིན་གསུངས་ལ་ད། དམྱལ་བ་ངུ་འབོད་ཟེར་གྱི། མི་ལོ་1600ལ་ཞག་གཅིག་ཏུ་ཟད་པའི་རང་ལོ་16400དབང་མཛད་པའི་ལྷ་ཡི་ཚེ་ཚད་ཡིན་ལ། དེ་ཡང་བཞི་ཁྲི་དབང་མཛད་པའི་ལྷ་གི། དེ་ནས་ལོ་དེ་ཚེ་གཅིག་དེ་ཞག་ཏུ་ཟད་པའི་རང་ལོ་16000ཚ་བ་པའི་ཚེ་ཚད་དོ་གསུངས། རབ་ཏུ་ཚ་བའི་བར་གྱི་བསྐལ་པ་ཚེ་གསུངས། བར་བསྐལ་ཚེ། དང་མནར་མེད་པའི་བར་བསྐལ་གཅིག་ཐོབ་བོ་གསུངས། དེ་ནས་ད་དེ་གི་དེ་ནས་དམྱལ་བ་གྲང་དམྱལ་ཚ་དམྱལ་གཉིས། ད་དེ་ཟེར་འོང་ནི་ས་ལ་ཚ་དམྱལ་པའི་གི་སྡུག་བསྔལ་དེ་ཙམ་གྱི་མྱོང་དགོས་ལས་ཀྱི་དུས་ཚོད་ཀྱི་ཐོབ་འོང་ན་དེ་རང་ཐོག་ལ་ངོ་མ་ཅིག་བབས་འོང་ན་དེ་ཉིད་མོ་ངོ་མ་ཚ་ལས། དེ་ནས་དེ་ཟེར་འོང་ས་ལ་ཚོ་ལ་བསམ་བློ་གཏོང་འདུག་གི་གསུངས་ནི་རེད། དེ་ནས་གསུམ་པ། དེ་ལ་ད་འདི་ཉེ་འཁོར་བའི་དམྱལ་བ་ཟེར། ཉེ་འཁོར་བའི་དམྱལ་བ་དེ་བརྒྱད་པོ་ཀུན་ལས་ལྷག་16ཟེར། བརྒྱད་པོ་ཀུན་ལས་ལྷ་16་ཟེར་ཡོང་རྒྱུ་ཚ་བའི་དམྱལ་བ་རེ་རེ་ལ། གི་སོ་བཞི་ལ་ཉེ་འཁོར་བའི་དམྱལ་བ་བཞི་རེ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 ། ཡོད་དེ་ཡོད་རེད། དེ་ནས་དེ་ཟེར་ཡོང་ས་ལ། ད་དེ་ཚ་དམྱལ་དེ་ཚ་དམྱལ་བཞི་ཚ་དམྱལ་བརྒྱད་དེ་ཨུ་རུ་སུ་ཐོ་བོ་ཟེར་ཡ་དེ་ཡོད་ལན་ས་རེད། དེ་ཐོ་བོ་ཟེར་ཡོང་དུས་དེ་སོ་བཞི་དེ་ལ། དེ་ནས་ད་སོ་བཞི་དེ་ལ་ད་བཞི་རེ་བཞི་རེ་ཡོད་ལ། སོ་གཅིག་ལ་གྲང་དམྱལ་མར་ཉེ་འཁོར་དམྱལ་བ་བཞི། སོ་གཅིག་ལ་ཤར་ལ་དེ་ནི་ཉེ་འཁོར་དམྱལ་བ་བཞི། ལྷོ་ལ་ཉེ་འཁོར་དམྱལ་བ་བཞི། ནུབ་ལ་བཞི། བྱང་ལ་བཞི། དེ་འདྲ་རེད། ད་16་ཡོད། འདི་དེ་ནི་འདྲ་འདྲ་འདྲ་རེད་ཚང་མ། དེ་ཟེར་ཡོང་དུས་ས་ལ་ད་དམྱལ་བ་ནང་ལ་ལོ་དུ་ལ་སྐྱེ་དགོས་ཤེས་ཡོད་ན་དེ་སྐྱེ། དེ་ནས་ལས་དེ་ཟད་ཚར་དུས་དེ་ནས་དམྱལ་སྲུང་རྣམས་ཀྱིས་ཚུར་དེད་ཡོང་དུས་ག་ན་ད་ལྟ་བྲོས་ས་ཉེ་བ་ཟེར་ན་དེ་ནི་ཉེ་འཁོར་ལ་དམྱལ་བ་དེ་ནང་ལ་སྐྱེ་འགྲོ་དགོས་རེད། ཉེ་འཁོར་ལ་དམྱལ་བ་ནང་ལ་སྐྱེ་འགྲོ་དགོས་རེད། ད་དེ་དུས་དངོས་གཞི་དམྱལ་བ་དེ་ཅིའི་ཕྱིར་འདི་ཉེ་འཁོར་ལ་དམྱལ་བ་ནི་ཡོང་ཆེད་རེད། དེ་ཟེར་ཡོང་དུས་འདི་ལ་མེ་མ་མུར་གྱོག་ཟེར་ནས་སྐྱེ་ཡོད་རེད། མེ་མ་མུར་གྱོག་ཚ་བའི་དམྱལ་བ་ཐམས་ཅད་ཀྱི་མཐའ་ན་ཡོད་གསུངས་ན་ད་དེའི་མཐའ་མཐའ་ན་ཡོད་གསུངས་ནི་རེད། དེ་ཡང་འོབས་ཟེར་མེ་མ་མུར་གྱི་འོབས་ཟེར་ཡོང་ན། དེ་ནས་འོབས་ཀྱི་ནང་མེ་མ་མུར་གྱིས་གང་བ། དེ་ནས་དེ་ན་ལ་ཚུད། དེ་ཡན་ལག་ཐམས་ཅད་ཚིག་ཅིང་རྐང་པ་གཡས་བཏེག་པ་ན། ཚིག་གཡས་པ་དེ། དེ་ནས་ཚིག་པ་དེ་ཡང་གཡས་པ་ཡར་བཀྱག་འོང་དུས་ཚིག་ཚར་དེ་དེ་ཚོ་ནི་སོས་ཚར། ཡང་གཡོན་ཚིག་ཡང་གཡོན་ཡར་བཀྱག་འོང་དུས་ཚིག་བཞག་དེ་ཡར་སོས། དེ་འདྲ་རེད་ནི། དེ་ནས་ཚིག་པ་སོས་ཤིང་གཡོན་པ་ཚིག་གཡོན་པ་བཏེག་པ་ན་དེ་སོས་ཤིང་གཡས་པ་ཚིག་དེ་ནས་ནི་ནང་གི་རྒྱུ་མ་གཉེར་མ་ལ་སོགས་པའང་ཚིག་ཅིང་དབང་པོའི་སྒོ་རྣམས་ནས་དུ་བ་འཐུལ། དེ་ནས་དེ་འདྲ་རེད་གསུངས་ནི་རེད། དེ་གཅིག་རེད། མེ་མ་མུར་གྱི་འོབས་ཟེར། གཉིས་པ་རོ་མྱགས་ཀྱི་འདམ་ཟེར་མི་ཅིག་ཡོད་རེད་གསུངས་ནི་རེད། རོ་མྱགས་འདམ་དེ་འདམ་ནི་བསིལ་ས་ལ་སོགས་པ་ད་འདི་རོ་མྱགས་འདམ་མི་གཙང་བ་དེ་རེད། ཅི་བཙོག་གང་བཙོག་ཐམས་ཅད་སྤུངས་བཞག་ས་ཅིག་བླུགས་བཞག་ས་ཅིག་རེད་དུ་ཡོད་རེད། ད་དེ་མི་གཙང་བའི་དངོས་པོ་མཐའ་དག་སྣོད་ནག་པོ་ཡོད་པའི་ནང་དུ་གན་རྐྱལ་ཁ་སྦུབ་ལ་སོགས་པ་འགྱེལ་ཞིང་དབང་པོའི་སྒོ་ཐམས་ཅད་མི་གཙང་བའི་དངོས་པོས་གང་བར་བསམས་ནས་སྡུག་བསྔལ་གསུངས། དབང་པོའི་སྒོ་ཐམས་ཅད་ནས་དེ་ནས་མི་གཙང་བ་དེ་སྡུག་བསྔལ། དེ་ནས་དེའི་གསེབ་ན་ལྕགས་ཀྱི་འབུ། དེ་ནས་མཆུ་ཅན་གྱི་འབུ་འབུ་སྲིན་ལ་སོགས་པས་ལུས་ཀྱི་ཡན་ལག་དང་ཉིང་ལག་ཐམས་ཅད་རུས་པ་ལ་ཐུག་གི་བར་དུ་འབུ་ཞིང་གཅོད་པར་བྱེད་པས་ཤིན་ཏུ་སྡུག་བསྔལ་བའོ་གསུངས། དེ་རོ་མྱགས་ཀྱི་འདམ་ཟེར་ལེ་རེད། ད་གཅིག་འདི་གསུམ་པ་དེ་ནི་སྤུ་གྲིའི་ལམ་ཟེར་ནི་ཅིག་ཡོད་རེད། ད་སྤུ་གྲིའི་ལམ། རོ་མྱགས་ཀྱི་འདམ་ལས་འདས། རོ་མྱགས་ཀྱི་འདམ་དེ་ནི་ཚུར་ཐར། ཚུར་ཐར་དུས་ནས་དེ་ནི་དེ་ཡོང་དུས་ནི་དེ་སྤུ་གྲིའི་དོང་ལ་འཇུག་གི་རེད། སྤུ་གྲིའི་དོང་ལ་འཇུག་དུས་སྤུ་གྲི་བཏང་པའི་དོང་ཤིན་ཏུ་རྣོ་བའི་སྟེང་དུ་ཟིན་ནས་རྐང་པའི་ཤ་དང་རུས་པ་ལ་ཐུག་གི་བར་དུ་གཏུབ་ཅིང་སྡུག་བསྔལ། དེ་ནས་ད་དེའི་སོ་ཁང་ནས་སྤུ་གྲིའི་དོང་ན་ཚ་རལ་གྲིའི་ལོ་མ་ཅན་ཟེར་མི་ཅིག་ཡོད་རེད། དེ་གཉིས་ད་སྐྱེལ་རྩི་ཡི་དགོས་རེད། དེ་ནས་སྤུ་གྲིའི་དོང་རྫོང་འདི་དེ་དང་ན་ཚ་རལ་གྲིའི་ལོ་མ་ཅན་ཟེར་དེ་འདྲ་ཅིག་ཡོད་རེད། ན་ཚ་རལ་གྲིའི་ལོ་མ་ཞེས་ཟེར་བ་དེ་ཤིང་སྡོང་ཕར་བལྟས་ནས་ཤིང་སྡོང་འདྲ་ཅིག་འདུག་སང་སང་འདྲ་ཅིག་རེད་དེ་ཡོད་རེད། དེ་ནས་ཤིང་སྡོང་གི་ཡལ་ག་ལོ་མ་ཐམས་ཅད་རལ་གྲི་རེད་དེ་ཡོད་རེད། དེ་ཟེར་འོང་ས་ལ་མཚོན་ཆར་ཡོད་པ། ལས་ཀྱི་དབང་གིས་ཚ་བས་ཉེན་གྲོགས་ཆེན་དགོས། དཔེར་ན་ཤིང་གཅིག་འདུག་ཤིང་གི་གྲིབ་བསིལ་ནང་གཅིག་འགྲོ་ཁྲིད་བཙལ་འགྲོ་དུས་དེ་ནས་ད་ལྟ་ན་ཚ་རལ་གྲིའི་ལོ་མ་ནང་ལ་བཙལ་དུ་ཡོད་རེད། དེ་ན་བཙལ་དུས་ནས་དེ་ནས་སྐྱབས་འཚོལ་བ་སེ་ད་དེ་ན་ཟིན་པས་དེའི་འཁྲིས་སུ་སྡིག་པ་དང་དེ་རླུང་གིས་བསྐྱོད། རླུང་གིས་བསྐུལ་འོང་དུས་ནས་རླུང་གིས་བསྐྱོད་ནས་མཚོན་ཆ་རྣམས་ཀྱིས་ཡན་ལག་དང་ཉིང་ལག་ཐམས་ཅད་དུམ་བུ་དུ་གཏུབ་ཅིང་ཤིན་ཏུ་སྡུག་བསྔལ་བ་རེད། དེ་གཅིག་རེད་ཡོད་རེད། དེ་ནས་ཤལ་མ་ལ་ཡི་སྡོང་པོ་ཟེར་ནས་གཅིག་ཡོད་རེད། དེ་ནས་ཤལ་མ་ལ་ཡི་སྡོང་པོ་ཟེར་ཡོང་གི་དེ་རི་ཤིན་ཏུ་མཐོ་བའི་རྩེ་མོ་ཟེར་ན་སྙམ་ནས་འཛེགས་པ་དང་། དེ་ནས་ལྕགས་ཀྱི་ཐུར་མ་སོ་བརྒྱད་པ་དང་16་པ་ཐུར་དུ་བསྟན་པས་ལུས་ཐག་བཟང་དུ་ཕོག་གི་སྡུག་བསྔལ། ཡར་འགྲོ་དུས་ནི་ལྕགས་ཀྱི་ཐུར་མ་ཐམས་ཅད་ལྕགས་སྲེག་ཐམས་ཅད་སུ་བཏང་ཡོང་རེད། ལྕགས་སྲེག་སུ་བཏང་ཡོང་དུས་དེ་ནས་ཡར་དེ་ལས་ཀྱི་དབང་གིས་དེ་ན་མི་འགྲོ་ལེ་དེ་ནས་ཡོད་རྒྱུ་ཡོད་ལེ་མ། དེ་ནས་དེ་འགྲོ་དུས་ནས་དེ་ནས་ལྕགས་ཀྱི་ལུས་རྐང་པ་ཕོག་དེ་ནས་ཡང་རི་མགོ་ལ་འཐེན་སེམས་ཚ་དུས་ན་ཡང་རི་མཐའ་བཙལ་གི་དེ་བསམ་བསམ་སྣང་བ་འདྲ་ཤར། མི་ནི་འབོད་གི་བསམ་བསམ་གི་སྣང་བ་འདྲ་ཤར་ལེ་རེད། དེ་སྣང་བ་འདྲ་ཤར་འོང་དུས་ཁ་ས་བསྐོར་འགྲོ་རྒྱུ་ན་ལྕགས་ཀྱི་དེ་ནས་རྩེ་ཐམས་ཅད་ཡར་བཏོན་དེ་དེ་ཚོ་ཐམས་ཅད་ཀྱི་ཕོག་དེ་ནས་དེ་ཟེར་འོང་དུས་ས་ལ། དེ་ནས་རི་མགོ་དེ་ན་ག་སེ་སྐྱེ་སེམས་སོང་ན་ཡང་དེ་ནས་ཁ་ཏ་འོ་བ་ལ་སོགས་པའི་མིང་བྲོ་སྐྱེ་འདོན་ཀླད་པ་འདོག་ལ་སོགས་པ་བྲོ་ཞིག་སྡུག་བསྔལ། ཡང་རི་ཡི་རྩ་བ་སླེབས་ན་ཡང་ཁ་ས་བསྐོར་གནང་དུས་དེ་སྡུག་བསྔལ་རེད་གསུངས་ན་རེད། ལྕགས་ཀྱི་ཐུར་མ་ནི་ཁ་བཅད་ནས་དེ་ནི་ལུས་འབུད་ཞིང་རི་ཡི་རྩ་བ་ན་ཡོད་པའི་ལྕགས་ཀྱི་སྤྱང་ཀི་ཁྱི་ཝ་ལ་སོགས་པའི་ཡན་ལག་དང་ཡན་ལག་ནི་ཟ་ཞིང་ཕན་ཚུན་འཐེན་པའི་ལུས་དུམ་བུ་བཅད་ཅིང་སྡུག་བསྔལ་བའོ་གསུངས། གཞན་ཡང་ལྕགས་སྲེག་གི་ས་གཞི་ལུས་ཕུར་པས་བརྒྱངས་པ། ལྕེ་ལ་ལྕགས་ཕུར་གྱིས་བརྒྱངས་ནས་རྨོ་བ་ལ་སོགས་པའི་སྡུག་བསྔལ་བའང་ཉི་ཚེ་ཉེ་འཁོར་བའི་ནང་ཚན་ཡིན་ནོ་གསུངས་ནས། ད་ལྟ་དེ་ཚོ་འདི་སྤུ་གྲིའི་དོང་རྫོགས་འདུག་གི། ན་ཚ་རལ་གྲི་ལོ་མ་ཅན་རྫོགས་འདུག་གི། དེ་ནས་ད་འདི་ཚོ་ དེ་ནས་ཐམས་ཅད་མཚོན་ཆ་དེ་རེད་དེ་ཡོད་རེད་དེ། དེ་ཚོ་ལ་དེ་ནས་རྩ་གཅིག་གི་ཁོངས་སུ་ཐོབ་དང་། ད་བཞི་བ་མཐའ་མཚམས་ཀྱི་ཆུ་བོ་རབ་མེད་ཟེར། མཐའ་མཚམས་ཀྱི་ཆུ་བོ་རབ་མེད་ནི། སྤུ་གྲིའི་ཐང་གི་ཕ་རོལ་ན་མཐའ་མཚམས་ཀྱི་ཆུས་ལུས་གཡེངས་ནས། ལུས་ཀྱི་ཕྱི་ནང་ཀུན་ཚིག་མཐའ་མཚམས་ཀྱི་ཆུ་བོའི་ནང་། དེ་དམྱལ་གསུམ་གྱི་མཐའ་ནས་བཟུང་སྟེ་སྡུག་བསྔལ་བའོ། དེ་རྣམས་ཀྱི་སྡུག་བསྔལ་བསམ་ཞིང་དེ་ལས་ཐར་བའི་དམ་པའི་ཆོས་བྱ་དགོས། ད་དེ་རྣམས་ཀྱི་སྡུག་བསྔལ་དེ་རང་ཐོག་ལ་བབས་ན་ཅི་འདྲ་ཡོད། རང་ཐོག་ལ་མི་བབས་ཙམ་ཟེར་དགོས་ན་ཅི་འདྲ་དགོས། དེ་ཟེར་ཡོང་དུས་ས་ལ་ཐར་བའི་གི་དམ་པའི་ཆོས་ཤིག་བྱ་དགོས་བསམ་ནས་ཡང་དང་ཡང་དུ་སྒོམ། བསམ་བློ་གཏོང་སྒོམ། དེ་ནས་དེ་དམྱལ་བ་རེད། ད་གཉིས་པ་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་ལ་ཕྱི་ཡི་སྒྲིབ་པ་ཅན། ནང་གི་སྒྲིབ་པ་ཅན། ཟས་སྐོམ་གྱི་སྒྲིབ་པ་ཅན་ནམ་སྒྲིབ་པ་ཅན་གྱི་སྒྲིབ་པ་ཅན་ཞེས་ད་ཡི་དྭགས་འདི་ལ་རིགས་གསུམ་དབྱེ་རེད། དེ་གཅིག་ཕྱི་ཡི་སྒྲིབ་པ་ཅན། ནང་གི་དེ་གཅིག་ནང་གི་སྒྲིབ་པ་ཅན། གཅིག་ཟས་སྐོམ་གྱི་སྒྲིབ་པ་ཅན་ཟེར། དང་པོ་ནི། སེར་སྣ། སེར་སྣ་ཟེར། ད་དེ་སེར་སྣ་ཟེར་དེ་གི་ལས་ཀྱི་དེ་ནས་རྣམ་སྨིན་གྱི་དེ་ནས་ཡི་དྭགས་གནས་སུ་སྐྱེས་རེད་གསུངས་ན་རེད། དེ་ནས་དེའི་དབང་གིས་ཡི་དྭགས་ཀྱི་རྒྱལ་ཁམས་སུ་སྐྱེས་ནས་བཀྲེས་པ་དང་སྐོམ་པས་ཉམ་ཐག་ཀྱང་ཟས་སྐོམ་མིག་གིས་མི་མཐོང་ངོ་གསུངས་ན། ཡི་དྭགས་ཀྱི་རྒྱང་རིང་པོ་ནས་འབྲས་ལྗོངས་ལ་སོགས་པའི་རི་དང་ཆུ་ཡི་རྒྱལ་ཁམས་ཆེན་པོ་འདུའོ་སྙམ་ནས་སེམས་པ་དང་། ཤིན་ཏུ་ཐག་རིང་ཞིང་བགྲོད་དཀའ་བས་ལུས་སེམས་སྡུག་བསྔལ། འོང་དེ་ན་སེམས་ན་ཡང་འབྲས་ལྗོངས་ཀྱི་རི་སྣང་བ་དེ་ཡང་རྡོ་དཀར་པོའམ་ས་དཀར་པོའི་ཕུང་པོ་སོང་། སྔར་ཆུ་ཡི་རྒྱལ་ཁམས་སུ་སྣང་བ་དེ་ཡང་སྨིག་རྒྱུའམ། དེ་ནས་ས་སྔོན་ནམ་ཡང་ན་གཡམ་པ་སྔོན་པོ་ལ་སོགས་པའི་དངོས་པོ་སྤྱོད་དེ་བཟའ་བཏུང་ལོངས་སྤྱད་རྒྱུ་མེད་པས་ཀྱང་ཆེས་སྡུག་བསྔལ་སོ། ཕྱི་ཡི་སྒྲིབ་པ་ཅན། ཟ་རྒྱུ་མི་རྙེད་འཐུང་རྒྱུ་མི་རྙེད་ན་འགྲོ་འདུག་འགྲོ་དུས་ཐག་རིང་། དེ་ནས་ཟ་རྒྱུ་མི་རྙེད་ལྟོགས་བཀྲེས་ལྟོགས་ན། དེ་ནང་གི་སྒྲིབ་པ་ཅན་ཟེར་རྒྱུ་དེ། དེ་ནས་ཁ་ལུད་འདྲ་སྣ་ལུད་འདྲ་ཟ་རྒྱུ་དེ་ས་རྙེད་ཡོང་ན་ཡང་ཁོག་པ་ནང་ལ་ཕར་མི་ཐར་འདུག་མི་དེ་ལ་ཟེར་རེད། དེ་ནས་སྔར་གྱི་སྡུག་བསྔལ་ཟ་རྒྱུ་མི་རྙེད་ལས་ཀྱི་སྡུག་བསྔལ་དེའི་སྟེང་དུ་ལ་ཡང་ཟས་སྐོམ་ཅུང་ཟད་ཟོས་པ་དང་། དང་པོ་ཁ་མིག་ཙམ་དུ་ཕྲ་ཆུང་། ཁ་གི་མིག་ཙམ་ཡོད་སོང་། ཁ་ཡི་དྭགས་ཀྱི་ཁ། ཁ་མིག་ཙམ་དུ་དོག་པས་མི་ཆོད། ཁ་རལ་ཁྲག་འཛག་སྟེ་སྡུག་བསྔལ། དེ་ནས་མགྲིན་པ་ལྟག་ང་ཙམ་རེད་དུ་ཡོད་རེད་དུ། དེ་ནས་ཕྲ་བ་ལ་མ་ཆོད། དེ་ནས་དེ་མགྲིན་པ་ཟས་ཀྱི་དེ་ནས་སྣང་དུད་འགྲོའི་རིགས། ཁ་ཟས་ཀྱང་རྩུབ་པའི་རེག་བྱ་ཅན་དུ་འགྱུར་ཟེར། དེ་ནས་འཇམ་པོའི་རེག་བྱ་མེད་ལས་རྩུབ་པའི་རེག་བྱ་ཅན་དུ་གྱུར་པས་མགྲིན་པ་རལ་ཏེ་ཚ་བའི་སྡུག་བསྔལ། དེ་ནས་ལྟོ་བ་ད་ཁ་རྗེས་སུ་ཁོག་པ་ནང་ལ་སོང་ན་ཡང་ལྟོ་བ་རི་ཡི་གཏོས་ཙམ་དུ་ཡོད་པས་དེ་ཅུང་ཟད་ལས་ཀྱང་དེ་གི་འགྲོ་བའམ་སྐོམ་པ་སེལ་བའི་ནུས་པ་མེད་པས་སླར་ཡང་སྡུག་བསྔལ་བ། ཚང་མ་ནང་གི་དེ་ནས་ད་ལྟ་ལུས་ཀྱི་དེ་ནས་ད་ལྟ་གནས་ཚུལ་དུད་འགྲོའི་རིགས་ཚ་དུས་དེ་གི་རེད་དུ་ཡོད་རེད་སྡུག་བསྔལ་བའོ། ཟས་སྐོམ་གྱི་སྒྲིབ་པ་ཅན་ནི། ཁ་ཟས་འཚོལ་བའི་ཕྱིར་ཕྱོགས་ཀུན་ཏུ་ཕྱིན་པ་ན་གསུངས་ནི་རེད། ཟས་སྐོམ་གྱི་སྒྲིབ་པ་ཅན་ཟེར་འོང་རྒྱུ་འདི་ཁ་ཟས་འཚོལ་བའི་ཚུལ་དུ་ཕྱིན་འོང་ན་ཡི་དྭགས་ཀྱི་དེད་དཔོན་གཞན་གྱིས་དེད་ཅིང་སྡང་འཇིགས་པས་སྡུག་བསྔལ། ཁ་ཟས་ཅུང་ཟད་རྙེད་པ་གཞན་གྱིས་འཕྲོགས་སུ་དོགས་པ་དང་ཅུང་ཟད་རྙེད་པ་དེ་ཟོས་པས་སྔར་བཞིན་དུ་ཁ་ལ་མ་ཚུད་པ་ལ་སོགས་པ་སྡུག་བསྔལ་ཞིང་ལྟོ་བར་སླེབས་པ་ན་ལས་ཀྱི་དབང་གིས་ཁ་ཟས་དེ་མེ་འབར་ནས་རྒྱུ་མ་དང་གཉེར་མ་ལ་སོགས་པ་ཀུན་ཚིག་ཅིང་གཞོབ་ཀྱི་དངོས་པོ་སོང་སྟེ། དེ་ནས་ཁ་ལ་སོགས་པ་དབང་པོའི་སྒོ་རྣམས་ནས་མེ་འབར་བའི་སྡུག་བསྔལ་བའོ་ཞེས། དེ་ད་འདི་ཚོ་གཅིག་ཕྱི་ནས་དེ་ནས་ཟ་རྒྱུ་མི་རྙེད། གཅིག་ནང་ནས་དེ་ནས་མི་ཐར། གསུམ་ནས་དེ་ནས་ད་ལྟ་ཁ་ཟས་དུ་མེ་འབར་བ་ལ་སོགས་པ་སོང་ཞིང་ལྟོ་བ་སླེབས་པ་ན། དེ་ནས་འདི་དཔེར་ན་ཁ་ཟས་ལྟོ་བ་ནང་ལ་སླེབས་འོང་ན་ཡང་དེ་ནས་ཟས་སྐོམ་གྱི་སྡུག་བསྔལ་གྱིས་ཟེར་འོང་རྒྱུ་དེ་གི་ཁ་ཟས་ཁོ་རང་མེ་ལ་འབར་ནས་དེ་ནས་ལུས་པོ་དུད་འགྲོའི་རིགས་ཡོད་མི་དགའ་ཡོད་ལེ་རེད་གསུངས་ནི་རེད། དེ་ནས་དེ་ཟེར་འོང་ས་ལ་མེ་འབར་ནས་རྒྱུ་མ་དང་གཉེར་མ་ལ་སོགས་པ་ཀུན་ཚིག་ཅིང་གཞོབ་ཀྱི་དངོས་པོ་སོང་ཞེས། འདི་འདྲ་ལུས་པོ་ཐོག་ལ་མེ་འབར་འོང་མི། མེ་རང་འབར་རེ་ཡོང་མི་ཅིག་དེ་ནས་ད་ལྟ་ཡང་འཇིག་རྟེན་ཁམས་ལ་དེ་ནས་མྱི་རེ་རེ་ཚེ་ཡོད་ལེ། དེ་ཚོ་དེ་ནས་ཚན་རིག་པ་ཐམས་ཅད་ཀྱིས་དེ་ནས་ད་ལྟ་ཡི་གེ་ནང་ལ་བཀོད་དེ་ཡོད་རེད། མི་དེ་འདྲ་ཡོད་ད་ལེ། མི་ལུས་ལ་དེ་འདྲ་མེ་རང་འབར་རེ་ཡོང་མི་དེ་འདྲ་ཡོད་ད་ལེ། དེ་ནས་ཡི་དྭགས་ནང་ལ་ནང་ནས་དེ་ནས་ཟས་སྐོམ་ལ་སོགས་པ་མེ་འབར་ཏེ་ལུས་ཚིག་འགྲོ་མི་དེ་འདྲ་ཡོད་ཡ། དེ་ནས་དེ་ཟེར་འོང་ས་ལ་དབང་པོའི་སྒོ་ནང་ནས་མེ་འབར་བའི་སྡུག་བསྔལ་བའོ། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་ལས་དེ་མ་ཟད་ཀྱི་བར་དུ་སྡུག་བསྔལ་དྲག་པོ་མྱོང་དགོས་པར་འདུག་འདི་ལྟ་བུ་མི་སྐྱེ་བའི་ཕྱིར་བྱང་ཆུབ་ཀྱི་ལམ་དུ་འགྲོ་བའི་ཆོས་རྣམ་དག་ཅིག་བྱ་དགོས་བསམ། དེ་ནས་ཡང་ནས་ཡང་དུ་བསམ་དུ་དགོས་རེད་གསུངས་པ་རེད། དེ་ཡི་དྭགས་རེད། ད་གསུམ་པ་དུད་འགྲོའི་སྡུག་བསྔལ་བསམ་པ་ལ། དུད་འགྲོ་གཟིངས་ན་གནས་པ་ཁ་འཐོར་བ་ཟེར་གཉིས་ཟེར་རེད། དུད་འགྲོ་གཟིངས་ན་གནས་པ་ཟེར་ཡོང་རྒྱུ་དེ་སའི་རྒྱ་མཚོའི་ནང་དུ་ད་རྒྱ་མཚོ་ཆེན་པོའི་ནང་དུ་ཡོད་འདུག་གི་དུད་འགྲོ་དེ་མང་ལེ། དེ་ནས་རྒྱ་མཚོ་ཆེན་པོའི་ནང་དུ་ཆུ་སྲིན་ལ་སོགས་པའི་སྲོག་ཆགས་ཆང་རྔ་མའི་བོང་བ་ཙམ་ཡོད་གསུངས་རེད། ཆང་གི་སྦང་མ་འདྲ། དེ་འདྲ་མང་ཞིག་ཡོད་གསུངས་པ་རེད། དེ་གཅིག་གིས་གཅིག་ཟ། གཅིག་གིས་གཅིག་བཙིར། དོག་པའི་སྡུག་བསྔལ། རྒྱ་མཚོའི་རླབས་ཀྱིས་ཕྱོགས་མཐའ་དག་ཏུ་དེད་པས་གནས་པ་མ་ངེས་པའི་སྡུག་བསྔལ། གྲོགས་སུ་དང་འཕྲད་སུ་དང་འགྲོགས་མ་ངེས་པ་བག་ཕེབས་རྒྱུ་མེད་པ། ཆེ་བས་ཆུང་བ་ཟ་བ། ཆུ་སྲིན་ལ་སོགས་པ་མཆེ་བ་རྣམས་ཀྱིས། དེ་ནས་ལུས་དུང་ལ་སོགས་པས་འབིགས་པ་སྡུག་བསྔལ་བ། དེ་ནས་དུད་འགྲོ་བཟུང་སྟེ་དེ་སྡུག་བསྔལ། ཡང་གླིང་བར་གྱི་མུན་པ་ན་ཡོད་པ་རྣམས། དེ་ནས་སྣང་བའི་དངོས་པོ་དང་བྲལ་བས་གཅིག་གིས་གཅིག་མཐོང་རྒྱུ་མེད་པ་ཟེར། ཉི་མ་མི་ཤར་ས་དེ་ནས་དེ་འདྲ་ཅིག་ཡོད་ལེ་རེད་ཅེ། ད་ལྟ་འདྲ་ཡིན་ན། དེ་ནས་ད་འདི་གའི་ས་ཡི་གོ་ལའི་བྱང་སྣེ་ལྷོ་སྣེ་ནས་བཟུང་སྟེ་འདི་ཚོ་ལ། དེ་ནས་ད་ལྟ་ཉི་མ་མི་ཤར་ས་ག་ཡོད་ལེ་རེད། ཟླ་བ་དྲུག་རེ་ཚར་ལ་ཉི་མ་མི་ཤར་ས་ག་ཡོད་ལེ་རེད། དེ་ནས་དུད་འགྲོ་བཟུང་འདི་ས་ལ་ཉི་མ་མི་ཤར་ཟེར་ནས་ནམ་ལངས་རྒྱུ་མེད་ས་དེ་ནས་ཡོད་རེད། ད་དེ་འདྲ་མང་པོ་ཡོད་རེད་གསུངས་ནས་འདི་ན། དེ་ནས་དེ་ཟེར་ཡོང་ས་ལ། དེ་ནས་གཅིག་གིས་གཅིག་མཐོང་རྒྱུ་མེད་པ། གཅིག་ཐོག་ཏུ་གཅིག་བསྡད་དེ་དུབ་ཅིང་ལྗི་བ་ཤིན་ཏུ་དུབ་ཅིང་གཙེར་བས་ལུས་དུབ་ཅིང་ཆད་པ་དང་ཟས་སྐོམ་ཐོབ་པའི་སྐབས་ཙམ་ཡང་མེད་པས་སྡུག་བསྔལ་བ། ད་དེ་འདྲ་དེ་ནས་དུད་འགྲོ་ས་ན་གནས་པ། དེ་ཁ་འཐོར་བ་ཟེར་འདུག་ཀྱི་དེ་ད་ང་རང་ཚོ་ད་ལྟ་མཐོང་འདུག་ཀྱི་འདི་ཚོ་ལ་ཟེར་ལེ་རེད། དེ་ནས་འདི་མི་ལ་བརྟེན་པའི་དུད་འགྲོ་རྣམས། དེ་ནས་ད་མི་ལ་བརྟེན་པའི་དུད་འགྲོ་ཐམས་ཅད། ང་རང་ཚོ་དེ་ནས་བོད་འབྲོག་པ་ཐམས་ཅད་དེ་ནས་རྒྱུས་ཆེ་རེད། དེ་ནས་རྟ་ཡིན་ན་གོ་གཅོད་དགོས། ཁྱི་ཡིན་ན་གོ་གཅོད་དགོས་ལ། དེ་ནས་ཟོག་ཡིན་ན་གོ་གཅོད་དགོས་ལ། ལུག་ཡིན་ན་གོ་གཅོད་དགོས། ར་ཡིན་ན་གོ་གཅོད་དགོས། དེ་ཚོ་ཐམས་ཅད། དེ་ནས་དུད་འགྲོ་ཐམས་ཅད་ལ། དེ་ནས་མི་ཐེག་པའི་ཁ་འགས་གསུངས་རེད། དེ་ནས་ཤེད་ཆེ་ཆུང་ཁྱད་ཡོད་ལ་མི་ལྟ། སྐད་ཅིག་ཇི་སྙེད་བཟོ། དེ་ནས་ཁ་འགས་གཞན་རྨོ། སྣ་ཕུག་ནས་ཁྲིད། ཅི་འདྲ་བཟོ་རེད་ལ་གཞན་བཞོ་འོ་མ་བཞོ། དེ་ནས་ལྕགས་སྒྲོག་གིས་བཅིངས་འགྲོ་འགྲོ་ལས་དོན་རྐང་པ་དང་། དེ་ནས་ལྕག་དང་ལྕགས་ཀྱུས་འདེབས་པ་ཟེར། དང་དེ་ནས་ལས་ཀྱི་མཐའ་སྣ་ཚོགས་ཀྱི་སྒོ་ནས་ལོངས་སྤྱོད། ད་ཅི་ལས་དགོས་ན་ལས་ལེ། ཅི་མཁོ་འོང་ན་དེ་བཟོ་ལེ། དེ་ནས་དུད་འགྲོ་བཟོ་རྒྱུ་དེ་ལས་ཀྱི་དེ་ནས་མཐའ་སྣ་ཚོགས་ཀྱི་སྒོ་ནས་ལོངས་སྤྱོད་ཟེར། འདི་ཚོ་ལས་ངན་ཚབས་ཆེན་འདྲ་ཅིག་ཡོད་རེད། ལས་ངན་ཚབས་ཆེན་འདྲ་ཅིག་ཡོད་རེད། དཔེར་ན་ཤོག་སྒོ་ནས་ཤོག་ཡོད་ལེ་རེད་དེ། བསམ་བློ་གཏོང་ཅིག་ཤེས་མ། བསམ་བློ་ཅིག་གཏོང་མི་ཤེས་ཚར་དུས་ས་ལ་དེའི་སོང་ན་འགྲོ་འདུག་ལེ། སྐད་ཡོང་ན་ཁུ་འདུག་ལེ། རྒྱ་ཡོང་ན་དེ་འདུག་ལེ། མ་བདེ་རུང་བདེ་ལས་ཀྱི་དབང་གིས་རེད། དེ་ནས་མཐར་ཤ་ཡི་ཆེད་དུ་གསོད་དུ་ཤ་ཟ་དགོས་ཟེར་ནས་དེ་ནས་ཤ་ཞིག་དེ་ཤ་འོང་ལེ་དེ་ཤ་འོང་ལེ་དེ་ཤི་ཤི་ལེ་རུང་དུ་སོ་གས། གསོད་འོང་ད་ལེ་སྡུག་ལེ། གསོད་འོང་དེ་སྡུག་ལེ། དེ་ནས་ཟོག་འདྲ་མང་པོ་བྱས་དེ་ནས་ཤ་ཁྱི་ཚོ་སྔོན་མ་ཤ་རྗེས་མ་ཐམས་ཅད་དེ་ན་བཏགས་འདུག་རྗེས་ན་རྗེས་མ་ཐམས་ཅད་ཀྱིས་བཏགས་འདུག་དུས། དེ་ནས་ང་རང་ཤ་འོང་ད་ལེ་ཧ་གོ་ལེ། ཧ་གོ་ལེ་རེད། དེ་ནས་བསམ་བློ་ནང་ལ་འཁོར་ཤེས་ཡོད་ལེ། བསམ་བློ་ཅི་འཁོར་ཤེས་ཡོད་ཟེར་ན། དེ་ནས་ཆང་ནས་ཁྱེད་ཀྱི་བར་དེ་ལ་དུས་འདི་ཚང་ལ། དེ་ནས་གཡོག་དེ་ནས་གཡོག་སྒོ་ནས་གཡོག་ཡོད་ལེ། སྐེའི་སྒོ་ནས་ཁུ་ཡོད་ལེ། དེའི་སྒོ་ནས་དེ་ཡོད་ལེ། དེ་ནས་ད་ཅི་སྒོ་ནས་ཅི་ཟེར་ཡོད་ལེ། ཟེར་ཡོད་ལེ་རེད་དེ་ད་མཐའ་མ། དེ་ནས་རྒས་ས་ལ་ཐུག་ཚར་དུས་དེ་ནས་ཤེད་ལ་ཕར་འོང་ལེ། ཤེད་ལ་ཕར་འོང་དུས། དེ་ནས་ད་སྒོ་ཁྱི་སྣེ་རྩེ་མེད་ས་ནས་དེ་ནས་བཙན་པོ་ཉམ་ཆུང་ཚོ་ནས་དུད་འགྲོའི་ཤ་གསོད། དེ་འདྲ་ཤི་ས་ལ་དེ་ནས་སྐྲག་ལེ་སོང་ལེ། དེ་ནས་གསོན་ས་ལ་རེ་ལེ་སོང་ལེ། གསོན་ལ་རེ་ཤི་ལ་སྐྲག་དེ་ནས་ཤི་དུས་ཤི། གསོན་འོང་ལ་ཤི། གསོན་འོང་ན་ཡང་དགོས་པ་ང་རང་གི་དེ་ནས་ཉེས་པ་ཅི་མེད་ལེ་ཡང་ཧ་གོ་ལེ། ཉེས་པ་ཧ་གོ། ཉེས་པ་ཅི་མེད་ལེ་ཧ་གོ། གསོན་འོང་ལ་ཡང་ཧ་གོ་ན་ཡང་ལས་ཀྱི་དབང་གིས་དེ་དེ་ན་དགོས་རེད་འདུག་ལེ། མ་བདེ་རུང་བདེ་རེད་དེ་ཡོད་རེད་མིན་ཅི་མེད་གོང་འདུག་ལེ། དེ་ནས་ད་ཚེ་འདི་ལ་དེ་ནས་སྐྱེས་ནས་ད་མ་རེད་པ་དེ་ལ་གཉེན་འདི་ལ་དེ་ནས་ཕན་བཏགས་གཉེན་འདི་ལ་དེ་ནས་བཟང་བཟོས་ནས་སོང་ལེ་ཡིན་ཏེ་དེ་ནས་མཐའ་མ་ཤི་འོང་རེད་དེ་ཅི་བཟོ་ཅི་ཡོད་མ་སོང་དུད་འགྲོ་ཐམས་ཅད་སྡུག